ད་ལྟ་སྐབས་གསུམ་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེའི་ལས་ཁུར་དམ་བཅའ་དང་གོང་ས་མཆོག་གི་གསུང་བཤད། བཀའ་ཤག་གི་ཐམ་ཀ་རྩིས་སྤྲོད་རྩིས་ལེན་བཅས་སྟོན་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ང་ཚོའི་ལས་བྱེད་པ་རྣམ་རྒྱལ་ཤཱསྟྲི་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་རྣམ་རྒྱལ་ལགས། ད་ཕྱི་ཟླ་8པའི་ཚེས་8ཀྱི་ཉིན་མོ་དེ་སྐབས་གསུམ་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱི་ཁྲི་སྟོན་མཛད་སྒོ་དེ་དངོས་སུ་ཚོགས་པ་དེ་ང་ཚོའི་འདུ་བ་བརྙན་འཕྲིན་ནང་ནས་བལྟས་པ་ཡིན་ན་ཅིག་གྲ་འགྲིག་པོ་དང་རྒྱས་པོ། ལྷག་པར་དུ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་གི་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ཅིག་འཕོ་འགྱུར་འགྲོ་གི་ཡོད་པའི་རྣམ་པ་དང་གཅིག་པ་གཅིག་མཚུངས་འདྲ་དེ་འདྲ་འདྲ་ཅིག་མཐོང་སོང་། ཡིན་ན་ད་ཁྱེད་རང་ཅིག་ས་གནས་ས་ཐོག་ཡོད་པའི་སྐབས་དེ་དུས་ང་ཚོ་ལས་ལྷག་གི་ཅིག་ད་གནས་ཚུལ་མང་ང་མཐོང་ཡོད་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་བཀའ་བློན་ཁྲི་པའི་ལས་ཁུར་དམ་བཅའ་འཇོག་པའི་མཛད་སྒོ་དེ་ག་འདྲ་འདྲ་ཅིག་བྱུང་སོང་། རྡོ་སེང་ལགས། ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་ལྟ་ཐེག་ཆེན་ཆོས་གླིང་ཆོས་རའི་མདུན་ལ་ཡ་ད་ཚེས་8ཉིན་མོ་དེ་གོང་དུ་ད་རྡོ་སེང་ལགས་གསུངས་པ་ནས་བྱས་ནས་བཀའ་བློན་ཁྲི་པ་ཅིག་བློ་བཟང་སེང་གེ་ལགས་ཀྱི་དམ་འབུལ་མཛད་སྒོ་དེའི་ཐོག་ལ་ཡ་ད་སྤྱི་བཏང་དེ་རིང་ཁ་སང་རྡ་རམ་ས་ལ་ནས་ཡ་ཆར་ཞོད་ཀྱི་དུས་ཚོད་བྱས་ནས་ཆར་པ་ཧ་ཅང་གི་ཤུགས་ཆེན་པོ་འདུག་ཅེས་བབས་པའི་གནས་སྟངས་ཅིག་རེད་དེ། ཡིན་ན་ཡང་ད་ཅིག་མང་ཚོགས་ཀྱི་ད་གང་ལྟར་ད་རེས་ཀྱི་བཀའ་བློན་ཁྲི་པའི་འོས་མཛད་སྒོའི་གི་ད་དམ་འབུལ་གྱི་མཛད་སྒོ་འདི་དམིགས་བསལ་གྱི་ད་གནད་འགག་ཅིག་དང་ཅིག་ངོ་མཚར་ཆེ་བ་བརྩིས་ལ་བརྩིས་ནས་གང་ལྟར་ཞོགས་པ་སྔ་པོ་ནས་མི་མང་མང་པོ་ཅིག་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་འཛོམས་ནས་གང་ལྟར་ངའི་བསམ་བློ་ནང་ལ་ཡ་ཚོར་བ་ཅིག་སྟེ་ཅིག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡ་ད་ཨ་རིའི་སྲིད་འཛིན་དམ་འབུལ་མཛད་སྒོའི་སྐབས་ལ་མི་ཚོགས་ཆེན་པོ་ཞེ་པོ་འཛོམས་ཡས་ཀྱི་གནས་སྟངས་ཅིག་ཡོད་རེད། འདི་ནང་བཞིན་ད་ཅིག་མི་ས་ཡ་མང་པོ་འཛོམས་ཡས་དེ་གས་ཡོད་མ་རེད། ཡིན་ན་ཡང་ས་གནས་ཀྱི་གྲངས་འབོར་དེ་ཞིབ་པ་ཡིན་ན་མི་མང་པོ་ཞེ་པོ་ཅིག་འཛོམས། གང་ལྟར་ཅིག་གི་མི་མང་ངོས་ནས་རེ་བ་གསར་པ་ཅིག་དང་ཡང་འདིར་གདེང་འཇོག་གསར་པ་བྱས་ནས་གང་ལྟར་ཅིག་གི་མཛད་སྒོ་ཁོ་རང་ཞེ་པོ་ཅིག་ཅིག་དེ་སྔ་དང་མ་འདྲ་བའི་མཛད་སྒོའི་གི་གནས་སྟངས་ཅིག་ཆགས་སོང་། ཨ་ནི་སྤྱི་བཏང་མཛད་སྒོ་ཁོ་རང་ད་ཅིག་གི་དེ་སྔ་གནང་སྲོལ་ཡོད་པའི་ལམ་སྲོལ་ཏོག་ཙམ་ཡོད་པ་ཅིག་ལ་ཡ་ཡང་ད་དཔེ་དེ་ད་བཀའ་བློན་ཁྲི་པའི་དམ་འབུལ་གྱི་མཛད་སྒོ་ཡིན་པ་འདི་ད་ཅིག་བར་ལམ་བོད་མིའི་སྤྱི་ཚོགས་ནང་ད་རིང་ཐེངས་དང་པོ་ཆགས་བསྡད་པ་ཡིན་ཙང་ཁོ་ཡང་བྱེད་སྟངས་མ་འདྲ་གསར་པ་ཡོད་པ་བཅས་གང་ལྟར་གསར་རྙིང་གཉིས་ཀ་ཡོད་བསྡད་པའི་གི་རྣམ་པ་ཅིག་དེ་འདྲ་རེ་བྱུང་སོང་ལ། ལགས་སོ། དེ་ནས་བཀའ་ཁྲི་གསར་པའི་ལས་ཁུར་དམ་བཅའ་འཇོག་པའི་མཛད་སྒོའི་ཐོག་ཏུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་འཕོ་འགྱུར་དང་རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་དགོས་པའི་དགོངས་པ་བཞེས་ཕྱོགས་བཅས་ལ་བཀའ་སློབ་ཟབ་རྒྱས་ཤིག་གནང་ཡོད་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། ཁྱེད་རང་ཚང་མ་ལོག་ཏུ་ཞུ་ཡག་ལ། དེ་རིང་ང་ཚོའི་ཉི་མ་འདི་ཕལ་ཆེར་ད་བོད་ཀྱི་ལོ་རྒྱུས་ད་ཡོངས་གྲགས་བྱས་ནས་ཧ་ལམ་ལོ་2000ལྷག་ཙམ་ད་ཕྱིན་པ་དེའི་ནང་གི་ཕལ་ཆེར་ཉི་མ་དམིགས་བསལ་ཆགས་བསྡད་ཡོད་རེད། ང་ཚོ་བོད་མི་རིགས་འདི་སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་ཁྱིམ་མཚེས་ཚོ་དང་བསྡུར་བ་ཡིན་ན། ཕལ་ཆེར་རྗེས་ལུས་མེད་པ་ཅིག་ཕལ་ཆེར་བྱུང་ཡོད་རེད། དེ་གི་དངོས་གནས་རང་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་དབུ་ཁྲིད་ཀྱི་ད་གང་ལྟར་བྱེད་སྒོ་དེ་དངོས་གནས་ཡག་པོ་གྲུབ་པའི་བཟོ་ཅིག་རེད་ཤག་ད་ད་ཆ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དུས་རབས་20པའི་ནང་ལ་འཛམ་བུ་གླིང་འདིའི་ནང་ལ་འགྱུར་བ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཡང་ཁོ་གནས་དུས་གསར་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་ལོ་ཡུན་འདིའི་རིང་ལ། ད་རིམ་པས་ང་ཚོ་དངོས་གནས་རང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ནས་ད་དེ་རིང་ང་ཚོ་དེ་དངོས་གནས་རང་ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་དཔེ་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་ཞེས་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་ཟེར་ཡ་ཐོན་པ་རེད། དངོས་གནས་རང་ང་ཚོ་དེ་རིང་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་། འགོ་ཁྲིད་གདམ་རྒྱུ་ཕར་བཞག་ནས་སོ་སོ་སྒེར་གྱི་ཅིག་དངོས་གནས་ཅིག་བསམ་བློའི་ནང་ལ་ཅིག་སོ་སོའི་ཚོར་བ་རུ་ག་རེ་ཡོད་པ་དེ་ད་ཕྱི་ལ་སྟོན་མ་ཆོག་པ་ཅིག་སྟོན་མ་ནུས་ཡ་ཅིག་གི་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་བསྡད་བསྡད་མཁན་གྱི་རྒྱ་ཆེའི་མི་མང་ཚོས་ཏན་ཏན་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་དུས་ཚོད་རྗེས་ཟིན་པའི་ཐོག་ནས་ད་མདུན་སྐྱོད་བྱེད་ཀྱི་ཡོད་པ་འདི་གོ་ཡོང་དུས་ཙང་ནས་ཏན་ཏན་སེམས་ལ་ཡ་སྤོབས་པ་རྙེད་ཡ་དང་དགའ་སྤྲོ་སྐྱེ་ཡ་ཅིག་ཏན་ཏན་ཡོད་རེད་བསམ་དྲན་འདུག་ཨ་ནི་ང་སྒེར་གྱི་ངོས་ནས་ཆ་བཞག་ན། ང་ལོ་16་ད་འཚུབ་སྟེར་བྱས་པ་རེད། དཔེ་ཆ་བལྟ་དུས་ཙང་ནས་ལེ་ལོ་བྱས་བྱས་དཔེ་ཆ་བལྟས་བྱས་བསྡད་པ་རེད། དེ་འདྲའི་ཅིག་མི་ཚེ་ནང་ལ་ད་བོད་ཀྱི་གནས་སྟངས་དཀའ་ངལ་གསར་པ་ཚུགས་བྱས། དངོས་གནས་ཅིག་རི་ལུག་ཐག་པས་མི་འདུམ་པ་ཟེར་བཟོ་འདྲ་དེ་འདྲ་ཅིག་གི་ད་གནས་སྟངས་ཅིག་ཆགས་ཡོང་པའི་འོག་ནས་ད་སྐུ་ཕྲེང་13་པ་དགུང་ལོ་18་ལ་ཡ་ཨེ་ནི་ཆབ་སྲིད་ཀྱི་འགན་དབང་བཞེས་པ་ཡིན་པ་རེད། ང་ད་དེ་དུས་དུས་ཚོད་ཁོ་ཛ་དྲག་ཞེ་པོ་ཆགས་པ་ཡིན་དུས་ཙང་ནས་ད་ལོ་16་ཐོག་ལ་ཡ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ད་འཁྱེར་རེད། ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་སྐབས་དེ་སྟག་བྲག་རིན་པོ་ཆེ་སྲིད་སྐྱོང་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ཚུར་ད་རྩིས་ཞུས་རེད། དེ་ནས་ལོ་60། ད་ལོ་16་ནས་ད་76་སླེབས་བར་དུ་ལོ་60་དེའི་རིང་ལ་དུས་ཚོད་ཧ་ལས་པའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ད་དུས་ཚོད་ཕྱིན་པ་རེད། རེད་དེ་དེའི་རིང་དེ་ཅིག་འཁྱར་འཁྱོར་ཅིག་ངང་ནས་གང་ལྟར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀ་གི་ཐོག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནག་བསུབ་མ་ཐེབས་པ་ཅིག་བྱུང་ཡོད་རེད། འདི་ང་རའི་བྱས་རྗེས་རུ་ཕྲན་བུ་ཅིག་ཡིན་བསམ་དྲན་བསྡད་ཀྱི། དེ་འདྲའི་ཅིག་གི་ཐོག་ནས་ད་ལོ་60་ཕྱིན་བྱས་ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ་ད་དེ་རིང་དེ་དུས་རབས་20་པ་དང་21་པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། དེ་ང་ཚོ་བོད་མི་རིགས་ཟེར་ཡ་དེ་ལོ་སྟོང་ཕྲག་གི་རིང་གི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་དངོས་གནས་སློབ་སྦྱོང་བྱས་ནས། སློབ་སྦྱོང་དེ་ཡང་ཚིག་སྐམ་པོ་ཙམ་མ་ཡིན་པ། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཕར་འདྲེས་བྱས་ཕྱིན་པའི་འབྲས་བུ་ལ་སངས་རྒྱས་ཀྱི་ཟབ་པ་དང་རྒྱ་ཆེ་བ། ཟབ་པ་ཟབ་མོ་སྟོང་ཉིད་ཀྱི་ལྟ་གྲུབ་དང་རྒྱ་ཆེ་བ་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲའི་ཅིག་ང་ཚོ་ལོ་སྟོང་ཕྲག་གི་ད་ལྟ་གནའ་རབས་ཀྱི་སྲོལ་རྒྱུན་ཟེར་ནས་མི་འདུག་གནའ་རབས་ཀྱི་ལྟ་གྲུབ་ཟེར་ནས་མི་འདུག་དེ་འདྲའི་ཅིག་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་སངས་རྒྱས་ཀྱི་ཆོས་ཟབ་རྒྱས་ཡོངས་སུ་རྫོགས་པ་ད་ལྟ་གསོན་པོར་གནས་བསྡད་མཁན་ཅིག་ཕལ་ཆེར་བོད་པ་གཅིག་པོ་རེད་ཤག་དེ་འདྲས་ཀྱི་སངས་རྒྱས་ཀྱི་ད་ཆོས་པ་ཅིག་ཡིན་པ་ཡིན་ན། དངོས་ཡོད་གནས་ཚུལ་ལ་རན་པ་ཅིག་བྱེད་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་མ་རན་པ་ཅིག་གིས་སྔར་གྱི་ལམ་དང་ལུགས་སྲོལ་བྱས་ནས་སྐད་ཆ་བསྡད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་ཆོས་བསྟན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ གཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་འཕོ་འགྱུར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ངས་ནམ་རྒྱུན་ཡང་ཡང་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་ད་དུང་ཕྱུར་70་ལ་ཉེ་བ་དེ་ལ་དབང་བསྡད་ཡོད་རེད་མ་གཏོགས། ཅིག་རྒྱལ་པོ་དང་བླ་མ་དང་དཔོན་པོ་ཟེར་དེ་ཚོ་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ཡུལ་ལུང་བྱེ་བྲག་པ་སོ་སོར་ཆ་བཞག་ནས། ཡུལ་ལུང་བྱེ་བྲག་པ་དེ་དང་དེ། ཡུལ་ལུང་དེ་དང་དེའི་མི་མང་ལ་དབང་ཡོད་རེད་མ་གཏོགས། རྒྱལ་པོ་ལ་དབང་ཡོད་མ་རེད། བླ་ཆེན་ལ་དབང་ཡོད་མ་རེད། ང་ཚོ་བོད་ལ་ཆ་བཞག་ནས། བོད་རྒྱ་ཆེ་མི་མང་ལ་དབང་དེ་ཡོད་རེད་མ་གཏོགས། འོ་ད་བླ་ཆེན་ལ་དབང་ཡོད་མ་རེད། བོད་ཀྱི་སྔར་གྱི་ད་རྒྱལ་པོའི་རྒྱལ་རྒྱུད་བྱས་ནས་རྩ་ལ་དབང་ཡོད་མ་རེད། དངོས་གནས་དེ་རེད། བྱ་བ་འདི་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། ཆབ་སྲིད་ཀྱི་དབང་ཆ་འཛིན་ཡག་དང་འགན་འཁྱེར་ཡག་དེ་ཆོས་ཕྱོགས་ཀྱི་འགོ་ཁྲིད་ཀྱིས་བྱེད་ཡག་དེ་འཇུག་གི་ཡོད་མ་རེད་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། མི་ལ་ཡ་ཆོས་ཕྱོགས་ཀྱི་འགོ་ཁྲིད་ཀྱིས་ཆབ་སྲིད་ཀྱི་འགན་འཁྱེར་ན་ཡག་པོ་ཡོད་མ་རེད། ཐ་དད་དགོས་རེད་ཟེར་ནས་ཤོད་ཀྱིན་ཤོད་ཀྱིན་ལ་ང་རང་དེ་ཆོས་ཕྱོགས་ཀྱི་འགོ་ཁྲིད་ཅིག་ཡིན་པའི་ཐོག་ལ་ཡ་ཅིག་ཆབ་སྲིད་ཀྱི་དབང་ཆ་ཞིག་འདུག་ཟིན་བསྡད་དུས་ཙང་ནས་ངས་ཁ་ནས་བཤད་པ་དེ་དང་ལག་ལེན་འཁྱེར་ཡག་གཉིས་པོ་དེ་མི་མཚུངས་པའི་བཟོ་འདྲ་ཞིག་ས་དེ་འདྲའི་ཆགས་ཡོང་དུས་ཙང་ནས་སྐབས་རེ་མ་བདེ་བ་བྱུང་གི། ད་ད་ཆ་ང་རང་སེམས་ཀྱི་ནང་ནས་ཡིད་ཆེས་ཡོད་པ་དང་མི་ལ་ཡ་བཤད་བསྡད་ཡ་དེ་དངོས་སུ་ལག་ལེན་བཀལ་ནས་བྱས་པ་ཡིན་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ནས་ད་མི་སུ་དང་སུ་ལ་ཡིན་ནའི་ང་རའི་ལྟ་གྲུབ་ཡོད་བསྡད་པ་དེ་ཡིན་དེ། འཛམ་བུ་གླིང་མི་མང་ལ་དབང་བསྡད་ཡོད་རེད། ལུང་པ་བྱེ་བྲག་པ་རེ་རེ་མི་མང་ལ་དབང་བསྡད་ཡོད་རེད། དེ་དབང་གིས་ཟིན་བསྡད་ཡ་དང་སྟོབས་ཀྱིས་ཟིན་བསྡད་ཡ་ལོ་རྒྱུས་ཀྱི་ཨེ་ནི་བྱུང་བའི་ཐོག་ནས་ཟིན་བསྡད་ཡ་གི་ཐོབ་ཐང་དེ་ཡོད་ཚར་རེད་ཟེར་ནས། ད་ག་ནང་བཞིན་གྱི་ཆོས་སྲིད་འགོ་ཁྲིད་སོ་སོ་དགོས་རེད་ཟེར་ནས། སྤོབས་པའི་ཐོག་ནས་ནམ་རྒྱུན་བཤད་བསྡད་ཡ་དེ་ད་དངོས་སུ་ལག་ལེན་བཀལ་ཡིན་དུས་ཙང་ནས་ངས་ད་དུང་མུ་མཐུད་ནས་དེ་ཤུགས་ཆེན་པོ་བྱས་ནས་ད་བཤད་ཡ་གི་ཁོ་གོ་སྐབས་སླེབས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་དེ་རིང་ཉི་མ་འདི་དངོས་གནས་ང་རའི་མི་ཚེ་ནང་གི་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ལབ་པ་ནང་བཞིན་ཅིག་ཡང་འདི་ཡང་རིང་ནས་སྙིང་དུ་བརྣག་བསྡད་པ་ཅིག་ད་དེ་རིང་དངོས་སུ་འགྲུབ་པ་རེད། ཨ་ནི་གཙོ་ཆེ་ཤོས་ཐད་ཀར་ང་ཚོ་འབྲེལ་བ་ཡོད་བསྡད་པ་གཞིས་ལུས་རྒྱ་ག་ས་དེ་བྱེས་འཁོད་མི་མང་དེ་ཆགས་བསྡད་པ་རེད། ཁྱེད་རང་ཚོ་དེའི་དེ་གི་ཅིག་འོས་བསྡུའི་སྐབས་ལ་ཡ་ཚང་མས་ཅིག་སེམས་ཁུར་བླངས། དོ་སྣང་བྱས། ཅིག་སོ་སོ་སོའི་བསམ་བློའི་ནང་ལ་ཡ་ཅིག་རྡོག་ཁྲེས་རུ་ཅིག་ཁུར་རུ་ཅིག་བླངས་བྱས་ཚོར་བ་ཡོད་པ་བྱས་བྱས། འོས་བསྡུ་བྱས་དེ་དེ་ཚང་མས་ཧུར་ཐག་བྱས་སོང་། ཨ་ནི་མཐའ་མའི་དུས་དེ་ད་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་དེ་ངས་ཅིག་གིས་ད་མི་གཞི་དེ་རིགས་ཁྱེད་རང་ཚོ་འོས་འདེམས་བྱས་བྱས་དེ་བྱུང་བ་རེད། མི་མང་ཚོ་ཆ་བཞག་ནས་ཚང་མས་ད་ལྟ་ཕན་ལ་ཧུར་ཐག་བྱས་སོང་། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ད་སྲིད་སྐྱོང་ད་ག་བློ་བཟང་སེང་གེ་དམངས་གཙོའི་ཐོག་ནས་ད་ཡང་འོས་འདེམས་བྱུང་བའི་ད་ག་ད་འགན་དབང་ཆ་ཚང་ཡོད་བསྡད་པ་ཅིག་གིས་ད་མི་དེར་དང་པོར་ཆགས་བསྡད་ཡོད་རེད། ད་དེ་དོ་བདག་ངོས་ནས་ལྷག་བསམ་རྣམ་པར་དག་པ་ངོ་ལྐོག་མེད་པའི་ཐོག་ནས་འགོ་ཁྲིད་ཀྱི་རེད་ལ། ཨ་ནི་གཙོ་ཆེན་ད་ག་ཅིག་གྲོས་ཚོགས་ནི་འཐུས་མི་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ལས་བྱེད་རྣམ་པ་ཚོ་རེད། ཨ་ནི་དེ་བཞིན་གྱི་ཅིག་ཚོགས་པ་སྐྱིད་སྡུག་ཁག་དང་ཨ་ནི་མི་མང་ཚོ་བྱས་ཅིག་ཚང་མ་ལོག་གི་ཡང་མི་སོ་སོ་སོའི་མི་རྒྱུ་མཚན་ལྡན་པའི་མི་སྐྱོན་འདོན་བྱེད་ཡ་ཡོད་པ་ཡིན་ན་སྐྱོན་འདོན་ཡོ་བསྲང་བྱེད་ཡ་ཡོད་པ་ཡིན་ན་དེ་གནས་ཚུལ་ཁག་ཁག་རེད། གཞན་དེ་མིན་གྱི་ང་ཚོ་ཚང་མ་ལོག་གི་སྤྱི་དེ་གལ་ཆེན་པོ་ལ་བརྩིས། སོ་སོ་སྒེར་གྱི་དོན་དག་དེ་ཡིན་དེ་སྒེར་དང་སོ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 ་སྒེར་གྱི་ད་ཤོག་ཁ་ཟེར་ནས་མི་འདུག་ཅིག་འདི་འདྲའི་གི་དོན་དག་དེ་ཆེ་ས་དེ་ཡར་སྤྲད་པའི་བཟོ་འདྲ། ཆེ་ས་དེ་ལས་བྱེ་བྲག་པའི་དོན་དེ་གལ་ཆེ་བརྩི་ཡག་བཟོ་འདྲ་དེ་འདྲའི་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ག་ས་ག་ལ་ཡོང་བསྡད་ཀྱི་འདུག་བ། ད་ནི་ཉེ་ཆར་ང་ཨ་མི་རི་ཀ་ལ་ལབ་རྒྱུ་བྱུང་། ད་སྲིད་དོན་གྱི་ཤོག་ཁ་སོ་སོ་སོའི་གཅིག་བུ་གའི་ག་སོགས་རེད། བུ་གའི་གཅིག་མཐོང་དང་དེའི་དོན་དག་དེ་རིམ་པ་གཉིས་པ་རེད། རིམ་པ་དང་པོ་དེ་ཨ་མི་རི་ཀ་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་དེ་སྤྱི་པའི་གནད་དོན་རེད། ད་སྤྱི་པའི་གནད་དོན་དེ་སྒང་ལ་སྒེར་གྱི་སྲིད་དོན་ཤོག་ཁ་སོ་སོ་སོའི་ཨ་ནི། ག་སོགས་རེད། བོད་ཀྱི་མིང་དང་དེ་འདྲས་ཀྱི་ད་ཅིག་བོད་ཀྱི་གལ་ཆེན་པོ་བརྩི་ཡ་དེ་རིམ་པ་གཉིས་པར་ད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོས་དེ་དེ་བཞིན་བྱས་ནས་ད་ སྤྱི་པ་དངོས་གནས་བོད་འཆི་དང་གསོན་ཟེར་ཡ་ཅིག་གི་མཚམས་ལ་སླེབས་བསྡད་པའི་སྐབས་ལ་ང་ཚོ་སྤྱི་པ་གི་བསམ་བློ་བཏང་དགོས་རེད་མ་གཏོགས་བྱེ་བྲག་སོ་སོ་སོའི་ཅིག་མིང་དང་ཅིག་འདོད་དབང་དེ་འདྲའི་རྐྱང་རྐྱང་གི་ཐོག་ལ་བསམ་བློ་བཏང་ནས་ཡག་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་ལོག་གི་ཨ་ནི་ད་ལྟ་ཕན་ཆད་མི་ཧུར་ཐག་གནང་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འོ་ད་འབྱུང་འགྱུར་ཡིན་ནའི་ཚང་མས་ནུས་པ་བཏོན་ནས་ང་ཚོ་ཚང་མ་ལོག་གི་གཅིག་སྒྲིལ་འོག་ནས་ད་ང་ཚོའི་སྤྱིའི་འདོད་དོན་སྒྲུབ་ཐུབ་པ་ཞིག་ཨ་ནི་ཚང་མས་ཐུགས་ཁུར་སྐྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་འདྲ་རེད། རྣམ་རྒྱལ་ལགས། ད་ང་ཚོས་འདི་ནས་བརྙན་འཕྲིན་ནང་གི་བལྟས་པ་ཡིན་ན། བཀའ་ཁྲི་གསར་པ་བློ་བཟང་སེང་གེས་ལས་ཁུར་དམ་བཅའ་འཇོག་པའི་གསུང་བཤད་ཀྱི་ནང་དོན་གཙོ་བོ་དེ། ཁོང་བོད་གཞུང་དགའ་ལྡན་ཕོ་བྲང་གི་སྲོལ་རྒྱུན་འཛིན་པའི་བཀའ་བློན་ཁྲི་པ་ཅིག་ག་འདེམས་ཐོན་བྱུང་བ་དེ་དགའ་ཚོར་དང་སྤོབས་པ་གཉིས་ཀ་ཡོད་ཟེར་བ་དེ་རེད་བསམ་གྱི་འདུག་ད་ཁྱེད་རང་ཅིག་ས་གནས་ས་ཐོག་གི་མཛད་སྒོའི་ཐོག་ཡོད་དུས་ཀྱི་ཁྱེད་རང་གིས་བལྟས་ན་ད་ཁོ་རང་གི་ཅིག་གསུང་བཤད་ནང་དེ་ལས་ལྷག་པ་ཅིག་ག་རེ་ག་རེ་གསུངས་སོང་བསམ་སོང་། འདུག་ཟེར་ན་ལ་ད་སྤྱི་བཏང་ད་ལྟ་གོང་གསུངས་ནང་བཞིན་བྱས་ནས་ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ད་ལས་ཁུར་དམ་བཅའི་འབུལ་བཞེས་ཀྱི་གཏམ་བཤད་འདི་ནང་ལ་ཡ་ཅིག་གནད་དོན་མང་པོ་ཅིག་ཐོག་ལ་ཡ་ད་འདུག་བྱས་འགྲེལ་བརྗོད་གནང་ཤག་དེའི་ནང་ཚན་ནས་ད་ཅིག་ལས་ཁུར་དམ་བཅའ་འབུལ་བཞེས་གནང་བ་དེའི་སྐབས་ལ་ཡ་ད་གང་ལྟར་བཀའ་བློན་ཁྲི་པས་འགན་འཁུར་བཞེས་གནང་ཡས་ཀྱི་གནད་དོན་ཐོག་ལ་ཡ་ད་གཙོ་བོ་ཕྱག་ལས་ཀྱི་ནང་གི་གནད་དོན་གལ་ཆེ་ཤོས་དེ་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་ཅིག་གདན་འདྲེན་ཞུ་ཐུབ་ཡས་དང་། ཨ་ནི་བོད་མི་མང་གི་རང་དབང་སླར་གསོ་བྱེད་ཐུབ་ཡས་ཐོག་ལ་ཡ་དམིགས་སུ་བཀར་ནས་ཨ་ནི་འབད་བརྩོན་གནང་གི་ཡིན་ཞེས་ད་ཅིག་གི་གནད་དོན་གལ་ཆེ་ཤོས་ཅིག་དེ་ཅིག་བཀའ་གནང་སོང་། བྱས་ཙང་དེའི་སྐོར་ལ་ཡ་ཕལ་ཆེར་ཞིབ་ཕྲ་དེ་ཅིག་དངོས་སུ་གཟིགས་པ་ཡིན་ན་ཅིག་གནས་ཚུལ་དེ་ཞིབ་ཕྲ་གསན་གཟིགས་གནང་ཐུབ་རིགས་དེ་ཅིག་ཨ་ལས་ཅིག་གཟིགས་རོགས་གནང་། དེ་རིང་འདིར་བོད་གངས་ཅན་གྱི་ལྗོངས་སུ་དམ་པའི་ལྷ་ཆོས་ཀྱི་སྣང་བ་སྤེལ་མཁན་རྒྱ་གར་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་སྐུ་འཁྲུངས་པའི་དུས་ཚིགས་ཁྱད་པར་ཅན་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ཕྲན་གྱིས་གུས་པ་ཆེན་པོས་བཀའ་བློན་ཁྲི་པའི་ལས་ཁུར་དང་ལེན་ཞུ་རྒྱུ་ཡིན། ང་ཚོས་བོད་ཀྱི་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ཀྱི་ཐུགས་རྒྱུད་བསྐུལ་ཏེ། མགོན་སྐྱབས་དང་མི་ཚེ་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་། གུས་པར་བཙན་བྱོལ་བོད་མི་ཁྱོན་ཡོངས་ནས་རྒྱབ་སྐྱོར་ཤུགས་ཆེན་གནང་བ་མ་ཟད། བཙན་འོག་ཏུ་ཚུད་པའི་བོད་རིགས་སྤུན་ཟླ་ཚོས་ཀྱང་སྨོན་འདུན་དང་འཚམས་འདྲིའི་ལམ་ནས་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཆོས་ཕྱོགས་ནས་བྱིན་གྱིས་བརླབས་ཤིང་། སྲིད་ཕྱོགས་ནས་ལོ་རྒྱུས་རང་བཞིན་གྱིས་ལྡན་པའི་གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་སྒྲིག་འཛུགས་དེ། ཁྲིམས་མཐུན་ངོ་བོ་རྒྱུན་མཐུད་རྒྱུ་ཡི་གོ་སྐབས་ཐོབ་པ་ནི་ང་མི་སྒེར་གྱི་བྱས་རྗེས་མ་ཡིན་པར། བོད་གཞིས་བྱེས་གཉིས་ཀྱི་མི་རབས་གོང་མ་ཚོ་ཡི་དཀའ་སྤྱད་སྙིང་རུས་དང་བློས་བཏང་ལས་བྱུང་བའི་འབྲས་བུ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད། དེར་བརྟེན། ཇི་སྲིད་བོད་ནང་རང་དབང་བསྐྱར་གསོ་མ་བྱུང་གི་བར། མེས་པོའི་གོང་མ་ཚོས་བཞག་པའི་བོད་དོན་བདེན་པའི་འཐབ་རྩོད་མུ་མཐུད་སྲ་བརྟན་རྒྱུན་གནས་ཡོང་ཐབས་དང་། གོང་ས་མཆོག་བོད་ནང་ཞབས་སོར་འཁོད་ཐུབ་པ་ཡོང་ཆེད། འབད་བརྩོན་སྒོ་ཀུན་ནས་ཞུ་རྒྱུ་ཡི་ཁས་ལེན་ཞུ་རྒྱུ་ཡིན། ལོ་100ཡི་གོང་། ཕྱི་ལོ་1910ཐམ་པའི་ལོར། གོང་ས་སྐུ་ཕྲེང་13པ་ཆེན་པོ་བོད་དང་ཞལ་གྱེས་དགོས་བྱུང་སྐབས། ཕོ་བྲང་པོ་ཏཱ་ལ་ཞལ་ཕྱོགས་ནས་རང་གི་སྐྱོང་ཡུལ་བོད་འབངས་ཚོར་ཕྱིར་ཞབས་སོར་འཁོད་རྒྱུ་ཡི་གཡར་དམ་བཞེས་པའི་མངོན་འགྱུར་ཡོང་ཆེད། དེ་སྐབས་དེང་དུས་ཀྱི་ཤེས་ཡོན་མེད་ནའང་། བོད་མི་ཚོས་ཆོད་སེམས་བརྟན་པོའི་སྒོ་ནས་མཉམ་རུབ་ཐོག་དཀའ་ངལ་ཁྱད་དུ་བསད་ནས་འབད་བརྩོན་ཞུས་པའི་འབྲས་བུར། ཕྱི་ལོ་1913གྱི་ལོ་འགོར། གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་ལྷ་སར་གདན་འདྲེན་ཞུས་པ་དང་བསྟུན། གོང་ས་མཆོག་གིས་བོད་དེ་རྒྱ་ནག་ལས་ཐ་དད་རང་བཙན་ཡིན་པའི་བསྐྱར་ནན་གནང་། དེ་ནས་བརྩིས་པའི་དུས་རབས་ཕྱེད་ཙམ་རྗེས། ཕྱི་ལོ་1959སྤྱི་ཟླ་3པའི་ཚེས་17གྱི་མཚན་མོ། གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ལྷ་ས་ནས་ཞལ་གྱེས་དགོས་བྱུང་སྐབས། ཐུགས་འཕྲེང་བཞིན་དུ་ཕྱིར་ཞབས་སོར་འཁོད་རྒྱུ་ཡི་གཡར་དམ་ཡང་བསྐྱར་བཞེས་ཡོད། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ བོད་ལ་ཞབས་སོར་འཁོད་ཐུབ་པའི་ཞུ་རྒྱུ་ཡི་ལས་འགན་དེ་དེང་རབས་ཀྱི་ཤེས་ཡོན་ལྡན་པའི་ང་ཚོའི་མི་ཐོག་འདིར་ཕྲག་པར་བབས་ཡོད། འོན་ཀྱང་ང་ཚོས་མེས་པོ་གོང་མ་ཚོ་དང་འདྲ་བར་ཆིག་སྒྲིལ་ཐོག་ཆོད་སེམས་བརྟན་པོའི་སྒོ་ནས་དཀའ་སྤྱད་སྙིང་རུས་ཐུབ་པ་དགོས་ཤིང་། དེ་ལྟར་བྱེད་ཐུབ་ན་རྒྱལ་ཁ་དང་། གལ་སྲིད་མ་ཐུབ་ན་ཕམ་རྒྱུ་རེད། བཀའ་ཁྲི་གསར་པ་བློ་བཟང་སེང་གེས་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་གནང་བ་བཀའ་བློན་ཁྲི་པའམ་སྒེར་པ་ཞིག་ལ་གནང་བ་ཁོ་ན་མིན་པ་དང་། རྒྱལ་བ་རིན་པོ་ཆེའི་སྐུ་དབང་དེ་བོད་མི་མང་ལ་རྩིས་སྤྲོད་གནང་བ་ཞིག་རེད། དེར་བརྟེན་བོད་མི་སྤྱི་དང་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ཀྱི་ན་གཞོན་ཚོས་བོད་སྤྱི་པའི་ལས་འགན་ཆེ་ཙམ་འཁུར་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། ད་རེས་གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྣམས་བོད་མི་ཡོངས་ལ་རྩིས་སྤྲོད་གནང་བ་ཞིག་ལས། བཀའ་བློན་ཁྲི་པ་མི་སྒེར་གཅིག་ལ་རྩིས་སྤྲོད་གནང་བ་མིན་པ་དྲན་སྐུལ་ཞུ་རྒྱུ་ཡིན། གོང་ས་མཆོག་གིས་བོད་མི་མང་ལ་ཐུགས་བློས་བྱིན་འགེལ་དང་སྦྲགས། འདས་པའི་མི་ལོ་50་ཡི་རིང་མང་གཙོའི་སྒྲིག་འཛུགས་ཀྱི་འཕེལ་རིམ་ཡོངས་སུ་རྫོགས་ཐབས་གནང་བ་ལྟར། ད་ཆ་གོང་ས་མཆོག་གིས་ཆབ་སྲིད་དབུ་ཁྲིད་གནང་མི་དགོས་པར། བོད་མི་དང་རང་རྐྱ་འཕེར་བའི་སྒོ་ནས་རང་གི་རྐང་པ་ཐོག་ལངས་ཐུབ་པ་བྱེད་རྒྱུ་ཡི་དུས་སྐབས་ཤིག་གནང་ཡོད། དེ་ནི་ང་ཚོའི་ཚང་མའི་ནུས་པར་ཚོད་བགམ་ཞིག་ཡིན་ཞིང་། ཁྱད་པར་ཁྲིམས་ལུགས་དབང་འཛིན་དང་ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་བཅས་ཀྱི་འགོ་ཁྲིད་རྣམས་ནས་གོང་ས་མཆོག་གི་ཐུགས་རེ་ལྟར་ནུས་ཤུགས་གཟོང་ཁ་ཆིག་སྒྲིལ་གྱིས་ལས་དོན་ཚགས་ཚུད་ཐུབ་པ་བྱེད་དགོས། དེ་ནི་ང་ཚོས་ངེས་པར་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་ཡིན། གོ་སྐབས་ཤིག་ཀྱང་ཡིན། ལྷག་དོན་གཞོན་སྐྱེས་ཚོར་དམིགས་བསལ་ཛ་དྲག་གི་སྐུལ་མ་ཞུ་རྒྱུར། ང་ཚོས་གདེང་སྤོབས་ཆེན་པོས་རང་དབང་གི་ཕྱོགས་སུ་མུ་མཐུད་མདུན་སྐྱོད་བྱེད་པར། ཁྱེད་ཚོ་ཡི་རྒྱབ་སྐྱོར། ཤེད་ཤུགས། འཇོན་ཐང་གི་རྒྱབ་རྟེན་དགོས་ཀྱི་ཡོད། ང་ཚོས་ཤེས་དགོས་པར། བོད་མིའི་རང་དབང་འཐབ་རྩོད་ལ་རྒྱལ་ཕམ་ཇི་བྱུང་ང་ཚོའི་མི་ཐོག་འདིར་རག་ལུས་ཡོད། བོད་དེ་འཛམ་གླིང་ས་ཁྲའི་ནང་གནས་མིན་དང་། བོད་རིགས་རྣམས་མུ་མཐུད་འཚོ་གནས་ཐུབ་དང་། ཡང་ན་འགྲེམས་སྟོན་ཁང་གི་ཡོ་བྱད་ལྟ་བུར་འགྱུར་རྒྱུ་ཡི་མཚམས་སུ་སླེབས་ཡོད། ང་ཚོའི་ཤེས་འཇོན་དང་སྙིང་སྟོབས། ཆོད་སེམས་ཇི་ཙམ་བརྟན་པོ་ཡོད་མེད། དངོས་གནས་ཚོད་བགམ་བྱེད་པའི་དུས་ཚོད་ཅིག་ཡིན། ད་ལྟའི་དུས་སྐབས་འདི་ཕན་ཚུན་སྐྱོན་བརྗོད་དང་འཇིགས་ཞུམ་བྱེད་པའི་དུས་ཚོད་མ་ཡིན་པར། སྙིང་སྟོབས་དང་ཆོད་སེམས་བརྟན་པོས་རང་ཉིད་བོད་པ་ཡིན་པའི་སྤོབས་པ་གཟེངས་སུ་བཏོན་ནས། ང་ཚོས་བྱེད་ཐུབ་བྱེད་ཐུབ་སྙམ་པའི་གདེང་ཚོད་ཡོད་དགོས་པ་དང་། མི་རབས་གཞོན་པ་ཚོས་ནང་ཁུལ་དང་རྒྱལ་སྤྱིའི་སྤྱི་ཚོགས་གཉིས་ཀའི་ནང་འགོ་ཁྲིད་ཀྱི་ཆ་ཤས་མང་ཙམ་བླང་རྒྱུ་ཡི་དུས་ལ་བབ་ཡོད། ཚང་མས་ཤེས་དགོས་པའི་ཞིག་ལ། བྱ་བ་འདི་ང་ཚོས་མ་བྱས་ན་གཞན་སུས་ཀྱང་བྱེད་ཀྱི་མ་རེད། རྣམ་རྒྱལ་ལགས། དེ་ནས་ད་ཐེངས་ཀྱི་མཛད་སྒོའི་ཐོག་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་བོད་ནང་ལོགས་ལ་དམིགས་ནས་ཡང་གསུང་བཤད་ཁག་ཅིག་གནང་ཡོད་པའི་ནང་དོན་གཙོ་བོ་དེ་ད་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་འགྲོ་གི་ཡོད་པ་དང་། དེ་ནས་བོད་ས་ཁག་ལ་རྒྱ་མི་རིགས་ས་ཡ་མང་པོ་གཏན་སྡོད་གཞིས་ཆགས་ཡོང་གི་ཡོད་པ། དེ་ནས་ཁོ་རང་གི་འགོ་ཁྲིད་པའི་བོད་གཞུང་བཀའ་ཤག་གིས་བོད་དོན་བདེན་མཐའ་མ་གསལ་བར་དུ་རྒྱལ་སྤྱིའི་ཐོག་ཏུ་སྔར་བཞིན་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་བྱེད་དགོས་པའི་ལས་འགན་དེ་རྒྱུན་འཁྱོངས་བྱེད་རྒྱུ་ཡིན་ཟེར། དེ་ནི་དེ་ལ་སོགས་པ་གསུངས་སོང་། ད་ཁྱེད་རང་གིས་བལྟས་ན་ཅིག་དེ་མིན་པའི་ཡང་གསུང་བཤད་དེ་ན་ཅིག་དོན་དག་གཞན་པ་ག་རེ་ག་རེ་ཚང་འདུག་བསམ་གྱི་འདུག། རྡོ་སེང་ལགས། དེ་ལ་ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ད་གཏམ་བཤད་ནང་གནད་དོན་མང་པོ་ཡོད་པའི་ཁོངས་ནས། ད་བོད་ནང་གི་ད་ལྟའི་གནས་སྟངས་དང་། ལྷག་པར་དུ་ད་ཅིག་གི་འདས་པའི་ལོ་གསུམ་ནང་ནས་ཨ་ནི་ད་རྒྱ་ནག་གཞུང་གིས་ད་བོད་ནང་ལ་ཡ་འཛིན་པའི་སྲིད་བྱུས་ལ་ཡ་བོད་མི་ཚོས་མ་འདོད་པའི་རྣམ་འགྱུར་བསྟན་པའི་བརྒྱུད་ནས། ཨ་ནི་ངོ་རྒོལ་མུ་མཐུད་ཡོང་བཞིན་པའི་གནས་སྟངས་འདིའི་སྐོར་ལ་ཡ་འགྲེལ་བརྗོད་གནང་ཤག། དེ་དང་སྦྲགས་ནས་གང་ལྟར་བོད་ནང་གི་བོད་མི་ཚོས་ཨ་ནི་སྡུག་བསྔལ་དཀའ་སྡུག་མྱངས་བཞིན་པའི་གནས་སྟངས་དེ་གས་དེ་ད་ཅིག་ཕྱི་ལ་ཡོད་པའི་ཨ་ནི་བོད་མི་ཚོའི་ངོས་ནས་ཨ་ནི་རྒྱལ་སྤྱི་ཁྱོན་ཡོངས་ལ་ཡ་གནས་ལུགས་ངོ་སྤྲོད་གསལ་བཤད་བྱེད་ལ་ཡ་མགྲིན་ཚབ་པ་ཡི་ནུས་པ་ལྡན་པ་ཅིག་བྱེད་དགོས་ཡ་རེད་ཅེས་བཀའ་སློབ་འདི་ཕལ་ཆེར་ནུས་པ་ཆེན་པོ་བྱས་ནས་ད་ག་རེ་ད་བཀའ་གནང་ཤག། བྱས་ཙང་འདི་གི་ནང་དོན་འདི་གཅིག་བྱས་ན་རྣམ་པ་ཚོས་ཅིག་བརྙན་འཕྲིན་ལ་གཟིགས་པ་ཡིན་ན་གསལ་བ་དང་གོ་བདེ་བ་གསན་གྱི་རེད་བསམ་གྱི་འདུག། འདི་གཅིག་གཟིགས་རོགས་གནང་། ད་ལྟའི་ཆར་བཙན་གནོན་འོག་བོད་ཁུལ་ཡོངས་ལ་ཆབ་སྲིད་ཀྱི་དམ་དྲག་དང་རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་སོགས་བཏང་དང་གཏོང་བཞིན་པ་དེ་དག་ང་ཚོས་ནམ་ཡང་ངོས་ལེན་ཐུབ་ཐབས་མེད། མེ་འཁོར་ལྕགས་ལམ་བཟོས་པའི་དབང་གིས་བོད་ཀྱི་གཏེར་ཁ་སྔོག་འདོན་བྱེད་ཤུགས་ཆེ་རུ་སོང་བ་དང་། བོད་ནང་རྒྱ་རིགས་མི་འབོར་སྤོ་ཤུགས་ཆེ་རུ་ཕྱིན་པར་བརྟེན། བོད་མིའི་རིག་གཞུང་དང་ངོ་བོ་ཉམས་རྒུད་འགྲོ་བཞིན་ཡོད། ད་ལྟའི་དངོས་ཡོད་ཀྱི་གནས་སྟངས་ནི། བོད་ནང་བརྒྱ་ཆ་70ར་ཉེ་བའི་སྒེར་གྱི་བཟོ་ཚོང་སྡེ་ཚན་ཁག་རྒྱ་མིར་དབང་བའམ་རྒྱ་མིས་བཟུང་ཡོད། དེ་བཞིན་ས་གནས་དམར་ཤོག་ཚོགས་པའི་ལས་བྱེད་བརྒྱ་ཆ་50ལྷག་རྒྱ་རིགས་ཡིན་པ་དང་། རོབ་རྩིས་བྱས་ན། མཐོ་རིམ་སློབ་འབྲིང་དང་གཙུག་ལག་སློབ་གྲྭ་ཐོན་པའི་བོད་རིགས་བརྒྱ་ཆ་40ཙམ་ལས་མེད་ཆགས་ཡོད། ད་དུང་དེ་མ་ཚད། རྒྱ་ནག་དབང་འཛིན་པ་ཚོས་བོད་དེ་ཁོང་ཚོའི་སྒེར་བདག་ཕ་གཞིས་སུ་བརྩིས་ནས། ཞིང་བྲན་བདག་པོ་ལྟ་བུ་ཡི་སྤྱོད་ཚུལ་བཟུང་གི་ཡོད། འདས་པའི་ལོ་གསུམ་གྱི་གོང་ཕྱི་ལོ་2008ལོར། རྒྱ་གཞུང་གིས་བོད་མིའི་ཐོག་མི་སྤྱོད་ལས་འདས་པའི་སྲིད་བྱུས་མཁྲེགས་བཟུང་བྱས་པའི་དབང་གིས། བོད་ས་སྟོད་སྨད་བར་གསུམ་ཡོངས་ཀྱིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་མ་བྱེད་ཀ་མེད་བྱུང་བ་དང་། བོད་མི་ཚོས་ཁ་གཅིག་གྲགས་ཐོག་གོང་ས་མཆོག་བོད་ལ་གདན་ཞུ་དགོས་པའི་འབོད་སྒྲ་བསྒྲགས་ཡོད། ཞི་བའི་སྒོ་ནས་རང་གི་བསམ་ཚུལ་བརྗོད་པ་ཙམ་ལའང་། ཉེས་རྡུང་ཚབས་ཆེན་གཏོང་བའི་ཤེས་རྟོགས་ཡོད་པའི་ཆ་ནས། བོད་ནང་ངོ་རྒོལ་སྐད་འབོད་བྱེད་རྒྱུར་ང་ཚོར་སྐུལ་སློང་བྱེད་ཀྱི་མེད། འོན་ཀྱང་། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་ལ་བདེན་རྒྱབ་ཞུ་རྒྱུ་དང་། བདེ་སྡུག་ཤོད་དབང་མེད་པ་ཚོའི་མགྲིན་ཚབ་པ་བྱེད་རྒྱུ་ནི་ང་ཚོའི་རྩ་ཆེའི་ལས་འགན་ཞིག་ཡིན་པས། མུ་མཐུད་ཁོང་ཚོའི་བདེ་སྡུག་བརྒྱུད་བསྒྲགས་ཞུ་རྒྱུ་ཡིན། བཀའ་ཁྲི་གསར་པ་བློ་བཟང་སེང་གེས་འགོ་ཁྲིད་པའི་བཀའ་ཤག་གིས་ཀྱང་དབུ་མའི་ལམ་རྒྱུན་འཁྱོངས་བྱེད་རྒྱུ་དང་། ཁོང་བོད་དོན་ཐག་གཅོད་བྱེད་པར་དུས་ཚོད་དང་ས་གནས་སོགས་ལ་ཁྱད་པར་མེད་པར་རྒྱ་ནག་གི་འགོ་ཁྲིད་ཚོ་ཐུག་འཕྲད་དང་གྲོས་མོལ་བྱེད་རྒྱུའི་གྲ་སྒྲིག་ཡོད། བོད་མི་མང་གི་ཞི་བའི་ངོ་རྒོལ་དེ་ཚོ་རྒྱ་ནག་རྒྱལ་ཁབ་དང་རྒྱ་མི་རིགས་ལ་ཁ་གཏད་ལངས་པ་ཞིག་མིན་གསུངས་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། བོད་ནང་གི་གནས་སྟངས་ཇི་ཆེ་ཇི་སྡུག་ཏུ་འགྱུར་མིན་ལ་མ་ལྟོས་པར། ང་ཚོས་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་རྒྱུན་སྐྱོང་བྱེད་རྒྱུ་ཡིན། འཛམ་གླིང་ཡོངས་དང་རྒྱ་རིགས་ཚོར་གསལ་པོ་ཞུ་རྒྱུ་ཡིན། ངས་གསལ་འདེབས་ཞུ་རྒྱུ་ཞིག་ལ། ང་ཚོའི་འཐབ་རྩོད་ནི་རྒྱ་ནག་མི་མང་ངམ་རྒྱ་ནག་རྒྱལ་ཁབ་ཀྱི་ཁ་གཏད་དུ་ལངས་པ་ཞིག་མ་ཡིན་པར། རྒྱ་ནག་དབང་འཛིན་པས་བོད་ནང་ལག་བསྟར་བྱས་པའི་མཁྲེགས་འཛིན་གྱི་སྲིད་བྱུས་དེ་དག་ལ་ངོ་རྒོལ་བྱེད་བཞིན་ཡིན། ང་ཚོའི་རང་དབང་དང་དྲང་བདེན། ཆེ་མཐོང་། དེ་བཞིན་བོད་མིའི་ངོས་འཛིན་བཅས་ཀྱི་ཆེད་འཐབ་རྩོད་བྱེད་ཀྱི་ཡོད། བོད་མིའི་དཀའ་སྡུག་དེ་དག་དངོས་དོན་ཡིན་པ་དང་། རྣམ་གྲངས་ཀྱང་ཧ་ཅང་མང་པོ་ཡིན་པ། རྒྱ་ནག་དབང་འཛིན་པ་དང་རྒྱ་རིགས་གྲོགས་པོ་ཚོས་ཤེས་རྟོགས་ཐུབ་པ་དགོས། བོད་རྒྱ་མི་རིགས་གཉིས་ཀའི་ཁེ་ཕན་ཆེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ། དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་གྱིས་ཞི་མོལ་གྱི་ལམ་ནས་བོད་དོན་འགྲིག་ཆགས་འཚོལ་རྒྱུ་ཡི་ཡིད་ཆེས་བྱེད་ཀྱི་ཡོད་ན། ས་གནས་དང་དུས་ཚོད་ག་འདྲ་ཞིག་ཏུ་ཡིན་ན་ཡང་། རྒྱ་གཞུང་དང་གྲོས་མོལ་བྱེད་རྒྱུ་ཡི་གྲ་སྒྲིག་ཡོད། དེང་སྐབས། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཏུ་འགྱུར་རེ་བྱས་པ་དང་། དམག་ཤུགས་རྒྱབ་རྟེན་བྱས་ཏེ། དཔལ་འབྱོར་ཡར་རྒྱས་ཤུགས་ཆེ་འགྲོ་བཞིན་ཡོད། འོན་ཀྱང་བཟང་སྤྱོད་ཀྱིས་ཕོངས་བསྡད་ཡོད། བཟང་སྤྱོད་ནི་ཁྲོམ་ནས་ཉོ་རྒྱུ་མེད་ལ། དམག་ཤུགས་ཀྱིས་བསྐྲུན་ཐབས་དེ་བས་ཀྱང་མེད་པར། དོན་དངོས་བྱ་སྤྱོད་ཀྱི་ཐོག་ནས་ཐོབ་པ་བྱེད་དགོས། ཇི་སྲིད་བོད་མིའི་ཐོག་དྲག་གནོན་བྱས་པ་དེ་སྲིད་དུ། ངོ་རྒོལ་མུ་མཐུད་ཡོང་རྒྱུ་ལས་ཆེ་མཐོང་ཐོབ་མི་སྲིད། བོད་དོན་ཐད་ཐུགས་གཏན་འཁེལ་བའི་ཐབས་ལམ་ཞིག་འཚོལ་ཐུབ་ན། དེས་རྒྱལ་སྤྱིའི་ཐོག་རྒྱ་ནག་ལ་ཡིད་ཆེས་ཡོང་བར་ཕན་ཐོགས་རྒྱུ་མ་ཟད། རྒྱ་ནག་གི་ཆིག་སྒྲིལ་དང་བདག་དབང་སྲུང་སྐྱོབ་ལའང་ཕན་ཐོགས་ཡོང་རྒྱུ་ཡིན། རྒྱ་ནག་ཏུ་ཡོད་པའི་རྒྱ་རིགས་མི་མང་དང་། ཕྱི་རྒྱལ་ཁག་ཏུ་གནས་སྡོད་རྒྱ་རིགས་ཚོ་ལ་བཟང་སྤྱོད་ཀྱིས་ཕོངས་པའི་ཞན་ཆ་ཁ་གསབ་བྱ་རྒྱུར། དོན་ཕན་ལྡན་པའི་ནུས་པ་འདོན་རྒྱུ་ཡི་གོ་སྐབས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། རྣམ་རྒྱལ་ལགས། ད་ཐེངས་འདིའི་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཡིས་བཀའ་ཤག་གསར་པ་བློ་བཟང་སེང་གེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་མ་ཟད། སྐུ་ཞབས་བློ་བཟང་སེང་གེས་འགོ་ཁྲིད་པའི་བཀའ་ཤག་གསར་པ་ལམ་ལྷོང་ཡོང་བའི་སྨོན་འདུན་ཡོད་ཅེས་དེ་འདྲ་གསུང་བཤད་ཅིག་གནང་སོང་། ཡང་དེ་མིན་པའི་ཅིག་ད་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་ཡིས་ཅིག་དོན་དག་གཞན་པ་ག་རེ་ག་རེ་གསུངས་སོང་། རྡོ་རྗེ་གདན་ལ་གོང་མཚུངས་ནང་བཞིན་བྱས་ནས་བཀའ་བློན་ཁྲི་པ་རྙིང་པ་ཟམ་གདོང་རིན་པོ་ཆེ་གིས་ད་བཀའ་བློན་ཁྲི་པ་ཅིག་གསར་པ་བློ་བཟང་སེང་གེ་ལགས་ལ་ཡ་ད་ཅིག་ལས་འགུལ་ཨ་ནི་ལམ་ལྷོང་ཡོང་བ་དང་ཨ་ནི་བསམ་དོན་བཞིན་འགྲུབ་པའི་ཨ་ནི་ད་ཅིག་འཚམས་འདྲི་གནང་བ་དང་ཆབས་ཅིག་ གསུང་བཤད་དེའི་ནང་ལ་ཡ་ད་གང་ལྟར་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་ཡས་ཀྱི་གནད་དོན་འདི་ཨ་ནི་དུས་ཚོད་མ་རན་པ་དང་། ད་ག་ནང་བཞིན་ཁ་ཤས་ཀྱི་བསམ་པ་ལ་ཡ་ད་ཅིག་དུས་ཚོད་ཏག་ཏག་མ་ཡིན་པ་དང་། དེ་འདྲའི་གི་བསམ་ཚུལ་དང་དེ་འདྲའི་ཡོང་བསྡད་པ་དེ་རྒྱུ་མཚན་མེད་པ་ཅིག་རེད། གང་ལྟར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་ཅིག་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡས་འདི་བོད་མིའི་ཅིག་འཕྲལ་ཕུགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཁེ་ཕན་ལ་ཡང་དགོངས་པ་གཙོ་བོ་བཞེས་ནས་ཨ་ནི་ཟབ་ཡངས་ཀྱི་ཨ་ནི་ད་དགོངས་པ་ཅིག་རེད། ལྷག་པར་དུ་མང་གཙོའི་བརྒྱུད་རིམ་ནང་ལ་ཡང་ད་གོམ་སྟབས་ཆེན་པོ་ཅིག་སྤོས་རེད་ཅེས་དེ་འདྲའི་གི་གནད་དོན་ཐོག་ལ་ཡང་འགྲེལ་བརྗོད་གཙོ་བོ་ཞིག་གནང་ནས་བཀའ་སློབ་གནང་སོང་། བྱས་ཙང་འདིའི་སྐོར་ཞིབ་ཕྲ་ང་ཚོ་བརྙན་འཕྲིན་ཅིག་ཕར་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་གི། འདི་ཅིག་གཟིགས་ན་དེ་ནས་ད་དུང་ཞིབ་པ་མཁྱེན་རྟོགས་ཡོང་གི་རེད། ད་རེས་བོད་མིའི་སྲིད་སྐྱོང་སྐབས་གསུམ་པའི་བཀའ་ཁྲི་དམ་འབུལ་གྱི་གོ་སྐབས་འདིའི་ཐོག་དགའ་སྤོབས་དང་བཅས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་ནི་འོས་ཐོན་བཀའ་བློན་ཁྲི་པ་ཞིག་དམ་འབུལ་གནང་བའི་འཆར་ཅན་གྱི་དུས་ཚིགས་ཙམ་ཞིག་མ་ཡིན་པར། བོད་མི་རིགས་ཀྱི་བྱུང་རབས་ནང་དོན་དམ་མང་གཙོའི་གོམ་སྟབས་རླབས་ཆེན་ཞིག་མདུན་སྐྱོད་བྱེད་པའི་གོ་སྐབས་ཤིག་ཡིན་པ་དང་། འབྱུང་འགྱུར་མང་ཚོགས་ཀྱི་སྙིང་སྟོབས་དང་ནུས་པའི་གཟི་བརྗིད་འདོན་འགོ་ཚུགས་པའི་ཉིན་མོ་ཞིག་ཀྱང་ཡིན། ང་ཚོས་བཙན་བྱོལ་དུ་ལག་བསྟར་བྱེད་བཞིན་པའི་མང་གཙོའི་ལམ་སྲོལ་འདི་ནི། རྒྱལ་ཁམས་སྤྱི་དང་ཁྱད་པར་བཙན་འོག་ཏུ་ཡོད་པའི་མི་རིགས་རྣམས་ལ་མིག་དཔེར་ཡོད་པ་ཞིག་དང་། འབྱུང་འགྱུར་གཞིས་བྱེས་འཛོམས་སྐབས་ལེགས་སྐྱེས་སུ་ཡོད་པ་ཞིག་ཀྱང་ཡིན། དེ་རིང་གི་འཕོ་འགྱུར་འདི་ནི། མི་རབས་རྙིང་པ་ནས་མི་རབས་གསར་པ་དང་། དེང་རབས་ཀྱི་ཤེས་ཡོན་མེད་མཁན་ནས་ཡོད་མཁན་ལ་འགན་དབང་རྩིས་སྤྲོད་བྱེད་པའི་འཕོ་འགྱུར་ཞིག་ཡིན་པས། བོད་མི་རིགས་ཀྱི་བདེ་འབྱུང་གི་དེབ་ཐེར་ནང་གསེར་གྱི་ཡིག་འབྲུ་འགོད་འོས་པ་ཞིག་ཡིན་པ་མ་ཟད། བྱུང་རབས་གསར་པ་ཞིག་དབུ་ཚུགས་པའི་དུས་ཚིགས་ཤིག་ཀྱང་ཡིན་པས། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་སྙིང་ནས་བཀྲ་ཤིས་བདེ་ལེགས་དང་། མཛད་སྤྱོད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། སྐུ་ཉིད་ཀྱི་ནུས་ཤུགས་ལྡན་པའི་དབུ་ཁྲིད་འོག་བོད་ཀྱི་འཛིན་སྐྱོང་དང་ཆབ་སྲིད། སྤྱི་ཚོགས་བཅས་ཀྱི་གནས་བབ་ལ་ཁྱད་པར་ཐོན་པའི་འགྱུར་བ་དང་མདུན་སྐྱོད་ཡོང་བའི་རེ་བ་ཞུ་རྒྱུ་ཡིན། ༸གོང་ས་མཆོག་གི་བཞེད་དགོངས་དང་ཡོངས་སུ་མཐུན་པའི་སྲིད་བྱུས་དང་ལས་རིམ་རྒྱུན་སྐྱོང་ཐུབ་ན། བོད་དོན་བདེན་མཐའ་རིང་མིན་གསལ་རྒྱུ་ཐེ་ཚོམ་མེད་ཀྱང་། དེ་ལས་ལྡོག་སྟེ་ལོག་ལམ་དུ་གྱར་ན། འབྱུང་འགྱུར་བོད་མི་རིགས་ཀྱི་ལས་དབང་ཇི་འགྱུར་བརྗོད་དཀའ། ད་ལྟ་ང་ཚོས་གོང་དུ་བསྟན་པ་དེ་ཕྱི་ཟླ་8པའི་ཚེས་8ཀྱི་ཉིན་མོ་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལ་ཁྲི་སྟོན་མཛད་སྒོའི་སྐབས་ཀྱི་བརྙན་འཕྲིན་ཚན་པ་དེ་དག་རེད། དེ་ནས་ད་རྣམ་རྒྱལ་ལགས། ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་རེད། དེ་ནས་ཟམ་གདོང་རིན་པོ་ཆེའི་བཀའ་ཤག་གི་གསུང་བཤད་རེད། དེ་ཚོ་ཚང་མ་ནང་ཅིག་ད་ལྟ་བར་དུ་ང་ཚོ་ཅིག་ཐོས་མ་མྱོང་པའི་ཐ་སྙད་ཅིག་ད་ལྟ་བར་དུ་ང་ཚོས་བཀའ་བློན་ཁྲི་པ་བཀའ་བློན་ཁྲི་པ་ཟེར་གི་ཡོད་རེད། ཡིན་ན་ད་དེ་རིང་གི་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་གི་གསུང་བཤད་ནང་ཅིག་སྲིད་སྐྱོང་སྲིད་སྐྱོང་ཟེར་གྱི་དེ་འདྲ་ཐ་སྙད་གསར་བ་ཅིག་ཐོན་སོང་། དེ་འདྲ་སོང་ཙང་ཅིག་ད་ལྟ་ད་ནས་བཟུང་བྱས་ཅིག་བཀའ་བློན་ཁྲི་པ་འདི་ལ་ཅིག་སྲིད་སྐྱོང་ཟེར་ཐ་སྙད་འདི་འབོད་ཀྱི་ཡོད་པ་དེ་འདྲ་ཐག་བཅད་པ་ཅིག་རེད་པས། འདི་ད་ལྟ་ཡང་ཅིག་གྲོས་ཚོགས་ར་དེ་འདྲ་བརྒྱུད་དགོས་པ་ཅིག་རེད། འདི་ལ་ཅིག་མི་མང་དང་ཅིག་རྡ་རམ་ས་ལའི་ས་གནས་ར་དེ་ཅིག་གོ་བ་ག་རེ་ག་རེ་ལེན་གྱི་འདུག་རེད། རྡོ་རྗེ་ལགས། ད་ད་ལྟ་བཀའ་བློན་ཁྲི་པ་གསར་པ་བློ་བཟང་སེང་གེ་ལ་དམ་འབུལ་མཛད་སྒོའི་གི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གནང་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་རྙིང་པ་ཟམ་གདོང་རིན་པོ་ཆེ་གསུང་བཤད་གནང་ལ་ད་ལྟ་ད་སྲིད་སྐྱོང་ཞེས་ཐ་སྙད་དེ་ཅིག་ཡང་ཡང་མར་གསུངས་ཏེ་ཅིག་འདུག་བྱས་བྱུང་བ་རེད། བྱས་ཙང་ད་གསུང་བཤད་དེ་གྲུབ་པའི་རྗེས་ལ་ཡ་དུ་བ་ཅིག་གི་མང་ཚོགས་ནང་ལ་རེད། ད་ཅིག་སྤྱི་བཏང་ཆབ་སྲིད་ལ་དོ་སྣང་ཡོད་མཁན་ཚོས་ཀྱིས་ཨོ་ད་བཀའ་བློན་ཁྲི་པ་ཟེར་དེ་ལ་ཡ་འགྱུར་བ་ཅིག་འགྲོ་ཡས་ཀྱི་ད་གནས་སྟངས་ཅིག་ཡོད་པ་འདྲ་ཅེས་དེ་འདྲའི་གི་བསམ་ཚུལ་དང་གླེང་ཕྱོགས་ཡོང་བསྡད་ཀྱི་འདུག་དེ་ནས་ང་ལ་ཡ་ད་ལྟ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། སྐབས་དེ་དུས་གནད་དོན་འདི་བཀའ་འདྲི་ཞུ་དུས་ཙ་ནས་སྤྱི་འཐུས་རྒྱུན་ལས་ནང་ལ་གནད་དོན་འདིའི་ཐོག་ལ་ཡ་གོ་བསྡུར་གནང་ནས་ཨ་ནི་མ་འོངས་པ་ད་སྤྱི་ཟླ་9པའི་ནང་ལ་ཡ་སྤྱི་འཐུས་གྲོས་ཚོགས་ཚོགས་གནང་ཡ་སྐབས་ལ་ཡ་ད་བཅའ་ཁྲིམས་ལ་ཡ་སླར་ཡང་བསྐྱར་བཅོས་ཤིག་གནང་ནས་བཀའ་བློན་ཁྲི་པ་ཞེས་པའི་ཚབ་ཏུ་སྲིད་ཚབ་ཅེས་ད་བསྐྱར་བཅོས་གནང་ཡས་འདི་ཧ་ལམ་ཐུགས་གཏན་འཁེལ་བའི་གནས་སྟངས་ཅིག་རེད་ཤག་བྱས་ཙང་ད་མ་འོངས་པ་ལ་ཡ་བཀའ་བློན་ཁྲི་པ་ཞེས་པའི་ད་ཐ་སྙད་འདིའི་ཚབ་ལ་ཡ་ཨ་ནི་སྲིད་སྐྱོང་ཟེར་ཡས་དེ་ད་གོང་དུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་གསུངས་པ་ནང་བཞིན་ནས་ བོད་ཀྱི་ཐ་སྙད་རྙིང་པ་ཅིག་དང་ཨ་ནི་ད་ལྟ་དབྱིན་ཇིའི་གི་སྐད་ནང་ལ་political leaders ཟེར་དེ་གི་ཏག་ཏག་ཅིག་རན་པ་ཅིག་ཡོད་པ་ཡིན་ཙང་དེ་འདྲའི་ཅིག་ཕལ་ཆེར་གཏན་འཁེལ་གྱི་གནས་སྟངས་ཅིག་ཕལ་ཆེར་ཆགས་ཀྱི་ཡོད་པ་འདི་ངེས་པ་རུ་ཅིག་རེད་ཤག་ལགས་སོ། དེ་ནི་ད་ང་ད་ལྟ་ང་ཚོའི་གསར་འགྱུར་གྱི་ནང་དེ་བཀའ་བློན་ཁྲི་པ་གསར་པ་བློ་བཟང་སེང་གེ་ལགས་ཀྱིས་གསར་འགོད་པ་ཚོ་བཀའ་མོལ་གནང་བའི་སྐབས་དེ་ཨ་ནི་ཁོ་རང་གི་བཀའ་ཤག་གི་བཀའ་བློན་རྣམ་པ་དེ་སྤྱི་ཟླ་9་པའི་ནང་ཨ་ནི་གྲོས་ཚོགས་པ་མཚན་ཐོག་ཏུ་འབུལ་གི་ཡིན་ཟེར་ཁོ་རང་གིས་དེ་འདྲ་གསལ་བོ་ཅིག་གསུངས་སོང་བ། དེ་འདྲ་ཡིན་དུས་ཀྱི་ད་སྤྱི་ཟླ་8་པའི་ཚེས་པ་8་ཀྱི་ཉིན་མོ་དེ་ད་བཀའ་བློན་ཁྲི་པ་རྣམ་པ་གཉིས་དེ་ད་འཕོ་འགྱུར་ཕྱིན་པ་རེད། ཡིན་ན་ད་ད་ལྟ་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་ཀྱིས་དེ་བཀའ་བློན་དེ་ཚོ་བསྐོ་བཞག་བྱས་མེད་དུས་ད་བཙན་བྱོལ་བོད་གཞུང་གི་བཀའ་ཤག་དེ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་གིས་ད་ལྟ་སྤྱི་ཟླ་9་པ་བར་དུ་འཛིན་སྐྱོང་བྱེད་ཀྱི་ཡོད་རེད་པས། ད་ཚེས་པ་8་ནས་ཕྱིན་ཆད་བློ་བཟང་སེང་གེ་གིས་འགོ་ཁྲིད་པའི་བཀའ་ཤག་གསར་པ་ཅིག་གནས་སྐབས་ཀྱི་ཅིག་བར་བརྒལ་ཅིག་ཡོད་རེད། འདུག་ཟེར་ན་ད་འདི་འདུག་སེ་རེད་ཤག་སྤྱི་ཟླ་8་པའི་ཚེས་8་ཉིན་མོ་དེ་ལ་ཡ་བཀའ་བློན་ཁྲི་པ་ད་ད་ལྟའི་ཆ་ལ་ད་ང་ཚོ་རྙིང་པ་ཟེར་དགོས་རེད། ད་བཀའ་བློན་ཁྲི་པ་ཟུར་པ་ཟེར་དགོས་རེད། ཟམ་གདོང་རིན་པོ་ཆེས་གསུང་བཤད་གནང་གྲུབ་པའི་རྗེས་ལ་ཡ་ཨ་ནི་ད་བཀའ་གདམས་སྲིད་ཞིའི་བདེ་སྐྱིད་མ་ཟེར་དེ་ཨ་ནི་བཀའ་བློན་ཁྲི་པ་གསར་པ་བློ་བཟང་སེང་གེ་ལགས་ལ་རྩིས་སྤྲོད་གནང་བའི་བརྒྱུད་ནས་ཨ་ནི་ད་བཀའ་བློན་ཁྲི་པའི་ད་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་དེ་དེ་ནས་དུས་ཚོད་དེ་རྫོགས་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ད་ལྟ་བཀའ་འདྲི་གནང་བ་ནས་བྱས་ནས་ཟམ་གདོང་རིན་པོ་ཆེའི་བཀའ་ཤག་དབུ་ཁྲིད་པའི་བཀའ་ཤག་དེ་སྤྱི་ཟླ་8་པའི་ཚེས་8་ཀྱི་ད་མཛད་སྒོ་གྲུབ་མ་ཐག་ཏུ་ཨ་ནི་ད་བཀའ་ཟུར་ཆགས་ནས་མཛད་སྒོ་གྲུབ་པ་དང་ད་བཀའ་ཟུར་རྣམ་པས་བཀའ་བློན་ཁྲི་པ་གསར་པ་བློ་བཟང་སེང་གེ་ལགས་ལ་ཡ་རྟེན་འབྲེལ་གྱི་ཨ་ནི་མཇལ་དར་སྒྲོན་ཡ་ལ་སོགས་པ་དེ་གའི་མཛད་སྒོ་དེ་བཀའ་ཤག་ནང་གནང་། ཨ་ནི་དེ་ནས་བཟུང་ད་ད་ལྟའི་དུས་ཚོད་དེ་ལ་ཡ་བཀའ་ཤག་ནང་ལ་བཀའ་བློན་ཁྲི་པ་མ་གཏོགས་བཀའ་བློན་སུ་ཡང་མེད་པ་བྱས། ད་གོང་དུ་ད་ལྟ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱི་གཏམ་བཤད་ནང་ལ་ཡོད་པ་ནང་བཞིན་བྱས་ནས་ཕྱི་ཟླ་9་པའི་ཚེས་16་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་བཀའ་བློན་ཁྲི་པའི་ད་བཀའ་བློན་རྣམ་པའི་མཚན་གཞུང་མར་ངོ་སྤྲོད་གནང་བའི་བརྒྱུད་ནས་ཨ་ནི་བཀའ་བློན་གཏན་འབེབས་གནང་ཡས་དེ་གནས་སྟངས་དེ་འདྲ་བྱས་ཙང་ད་འདིའི་ད་དུས་ཡུན་འདིའི་རིང་ལ་ཡ་བཀའ་ཤག་ནང་ལ་བཀའ་བློན་ཁྲི་པ་མ་གཏོགས་གཞན་མེད་པ་དང་ལས་ཁུངས་ཁག་གི་ད་འཛིན་སྐྱོང་དེ་ཐད་ཀར་ཨ་ནི་དྲུང་ཆེ་རྣམ་པ་ལ་ཡ་ད་ཅིག་གི་འགན་དབང་དབང་ལུང་ཡོད་པའི་ཐོག་ནས་ཨ་ནི་ད་ཕྱག་ལས་གནང་ཡས་ཀྱི་འགྲོ་སྟངས་འདི་དེ་འདྲ་ཅིག་རེད་ཤག་ལགས་སོ། དེ་ནས་ད་ང་དུས་ཚོད་ཞེ་དྲག་ལྷག་མ་སོང་རྣམ་རྒྱལ་ལགས། ད་མཐའ་མ་དེ་ད་2001་ནས་2011་བར་དུ་ད་ལོ་10་གི་རིང་དེ་ཅིག་བཀའ་བློན་ཁྲི་པ་ཡིན་ན་ཐེངས་གཉིས་འཕོ་འགྱུར་ཕྱིན་པ་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་ཡོད་པ་དེ་ནས་རྦད་དེ་སྐུ་དབང་ཆ་ཚང་རྩིས་སྤྲོད་ཀྱི་འཕོ་འགྱུར་ཆེན་པོ་ཅིག་ཕྱིན་པ་རེད། ད་ད་ལྟ་ཅིག་མཛད་སྒོ་ཆེན་པོ་ཅིག་ཚོགས་འདི་འདྲ་རྦད་དེ་འགྱུར་བ་ཆེན་པོ་ཅིག་འགྲོ་བའི་སྐབས་དེ་ཅིག་མི་མང་གི་བསམ་ཚུལ་ལ་ཅིག་ད་བོད་པའི་ཆབ་སྲིད་ཀྱི་འཕོ་འགྱུར་འདི་འདྲ་ཆེན་པོ་ཅིག་སོང་བ་དེ་ལ་མི་མང་གི་ཅིག་ལྟ་སྟངས་ག་འདྲ་ར་ཅིག་ཡོང་གི་འདུག་བྱས་ཙང་ད་མི་མང་གིས་ཐོག་མར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཕེབས་པའི་སྐབས་ལ་ཡང་བློ་འཚབ་དང་ཅིག་སེམས་འཚབ་དེ་འདྲའི་དངོས་གནས་བྱུང་བ་རེད་དེ། ད་ཁ་སང་དེ་ད་ཅིག་བཀའ་བློན་ཁྲི་པ་གསར་པའི་དམ་འབུལ་མཛད་པ་དང་ལྷག་པར་དུ་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དཔེར་ན་ཅིག་སྲིད་སྐྱོང་གི་འགན་དབང་ཕར་རྩིས་སྤྲོད་གནང་གི་གསུངས་པའི་སྐབས་ལ་མི་མང་གིས་དཔེ་དེ་འདི་ལ་ཡང་ད་ཅིག་རྒྱབ་སྐྱོར་དང་ཨ་ནི་ཅིག་སྤྲོ་སྣང་གི་རྣམ་པ་དེ་ཧ་ཅང་གི་ཤུགས་ཆེན་པོ་དང་ཨ་ནི་ད་རིང་གི་འགྱུར་བ་དེ་ལ་ཡང་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་རྣམ་པ་དེ་ད་མི་མང་འཛོམས་མཁན་ཚོའི་ངོས་ནས་ད་ཅིག་རྣམ་འགྱུར་བསྟན་སྟངས་དང་དགའ་བསུ་ཞུ་སྟངས་དང་དེ་གའི་སྟེང་ཧ་ཅང་གི་གསལ་པོ་ཅིག་ཐོན་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་གི་འགྱུར་བ་གསར་པ་དེ་ལ་ཡང་མི་མང་གི་དགའ་བསུ་དང་ཨ་ནི་རེ་བ་ཡང་ཧ་ཅང་ཆེན་པོ་བྱེད་དགོས་པ་ཅིག་མངོན་གསལ་དོད་པོ་རེད་ཤག་ལགས་སོ། ད་ད་ལྟ་གསར་འགོད་པ་མང་པོ་ཅིག་སླེབས་པའི་ཁོང་ཚོ་བཀའ་ཁྲི་གསར་པ་ག་རེ་ག་རེ་བྲིས་ཡོད་མེད་དེའི་སྐོར་གྱི་དྲི་བ་དྲི་དགོས་ཀྱི་འདུག་ར། ཡིན་ན་དེ་རིང་ང་ཚོ་སྐབས་སུ་བབས་པས་ནི་དུས་ཚོད་འདང་མ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་རྣམ་རྒྱལ་ཤཱསྟྲི་ལགས། རྣམ་རྒྱལ་ལགས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཉིན་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་དང་། དེ་ནས་ཁོང་གིས་འགོ་ཁྲིད་པའི་བཀའ་ཤག་གསར་པའི་ལས་འགན་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་རྣམ་པ་ཚོ་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན།